ང་ཚོས་ལོ་རྒྱུས་ཐོག་གི་མི་སྣ་གཅིག་མ་བཤད་ཀ་མེད་རེད་བསམ་དྲན་འདུག་དེ་སུ་རེད་ཞུས་པ་ཡིན་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་གླང་རི་ཐང་པའམ། མཚན་དངོས་ལ་ཡང་རྡོ་རྗེ་སེང་གེ་ཞུ་བ་རེད། དེ་ཡིན་པ་རེད། ཁོང་ཡིན་ན་བོད་ལ་ཡང་ང་ཚོ་བདག་གཞན་བརྗེ་བའི་གི་མན་ངག་དེ་ཐོག་མར་ཡོངས་གྲགས་གནང་མཁན་དེ་ཨ་ནི་དགེ་བཤེས་གླང་རི་ཐང་པ་རེད་ཅེས་གསུང་སྲོལ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཁོང་གི་རྣམ་ཐར་དེ་སྐབས་འདི་ལ་ཡང་ང་ཚོ་བཤད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་དྲན་འདུག་ད་ཁོང་ཡིན་ན་དུས་རབས་11་པའི་ནང་ལ་ཡང་སྐུ་འཁྲུངས་པ་བྱས་ནས། 1054་ལོ་ལ་ཡང་སྐུ་འཁྲུངས་ཤག་སྐུ་འཁྲུངས་ས་དེ་ག་པར་རེད་ཟེར་ལབ་ཡིན་ན། ང་ཚོ་ད་ལྟ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན། ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་གི་ཁོངས་ལ་ཡང་སྐུ་འཁྲུངས་པ་ཡིན་པ་རེད། དགེ་བཤེས་གླང་རི་ཐང་པ་དང་ཞང་ཤར་བ་གཉིས་པོ་དེ་ང་ཚོའི་གི་བཀའ་གདམས་པའི་གི་བཀའ་གདམས་སྐུ་མཆེད་གསུམ་ཞུ་ཡག་གི་ནང་གི་པོ་ཏོ་བ་རིན་ཆེན་སྲས་ཀྱི་སློབ་མ་དབུས་ཀྱི་ཉི་ཟླ་ཟུང་གཅིག་ཟེར་ཡག་ཅིག་བྱུང་ཡིན་པ་རེད། དེ་ཁོང་རྣམ་པ་གཉིས་ཆགས་རེད། པོ་ཏོ་བའི་གི་སློབ་མའི་ནང་ལོགས་ནས་ཅིག་མཛད་འཕྲིན་རྒྱས་ཤོས་དེ་གླང་རི་ཐང་པ་དང་དེ་ཞང་ཤར་བ་གཉིས་པོ་དེ་ཆགས་བསྡད་ཡོད་ས་རེད། ལྷག་པར་དུ་དགེ་བཤེས་གླང་རི་ཐང་པ་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་གཞན་བརྗེ་ནུས་པའི་གི་བཀའ་དེ་ཁོང་ལ་ཡང་བབས་བྱས། པོ་ཏོ་བའི་གི་སློབ་མའི་ནང་ལོགས་ནས་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན། བདག་གཞན་མཉམ་བརྗེ་གི་ཉམས་ལེན་གནང་མཁན་གལ་ཆེ་ཤོས་དེ་ཁོང་ཆགས་ཡོད་པ་རེད། ཁོང་ཕྱིས་སུ་འཕན་པོའི་ལུང་པ་ལ་ཡང་གླང་ཐང་དགོན་པ་ཟེར་ཕྱག་བཏབ་གནང་བྱས། དགོན་པ་དེའི་ནང་ལོགས་ལ་ཡང་ཁོང་བཞུགས་པའི་སྐབས་ལ་ཡང་གྲྭ་པ་2000་ཙམ་འདུས་པ་རེད་གསུངས། ད་གཤམ་ལ་ཡང་ངས་གླང་ཐང་དགོན་པ་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན་མི་མང་པོ་ཅིག་གིས་གཟིགས་མྱོང་ཡོད་མ་རེད་པ། བྱས་ཙང་ངས་ངོ་མ་ངས་ངོ་ཤེས་པ་ཅིག་ཡོད། དེ་ལ་ཡང་ཅིག་པར་རྒྱག་རོགས་བྱེད་ཅེས་ལབ་བྱས། པར་བརྒྱབ་བཞག་བྱས་ཙང་དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། དེ་གླང་ཐང་དགོན་པ་དེ་འདི་རེད་ཤག་འདི་རེད་ཤག་འདུག་འདི་དགོན་པའི་གི་འདུ་ཁང་དེ་རེད་ཤག་ད་གླང་ཐང་དགོན་པ་དེ་སྔོན་མ་དང་པོ་བྱས་པ་ཡིན་ན་བཀའ་གདམས་པ་རེད་པ། བཀའ་གདམས་པའི་གི་དགོན་པ་བྱས། ཨ་ནི་ཕྱིས་སུ་ཨ་ནི་ས་སྐྱའི་དགོན་པ་ཆགས་བྱས། ད་ལྟ་ཡིན་ན་ཡང་ཨ་ནི་ས་སྐྱའི་གི་ཆོས་བརྒྱུད་འཛིན་པ་དེ་འདྲ་ཅིག་གི་དགོན་པ་ཅིག་རེད་ཤག་དེ་ནས་འདི་འདུ་ཁང་གི་རྟེན་གཙོ་གླང་རི་ཐང་པའི་གི་སྐུ་དེ་འདི་འདྲ་ཞིག་འདུག་འདི་ཕལ་ཆེར་རིག་གནས་གསར་བརྗེའི་རྗེས་ལ་ཡང་གསར་པ་བཞེངས་ཡག་སྐྱོར་བཞིན་ས་རེད། ཁོང་གིས་ང་ཚོས་དོ་སྣང་གནང་བ་ཡིན་ན་ཁོང་ལ་ཡང་དབུ་ལ་ཡང་དབུ་ཞྭ་ཁྱད་མཚར་ཞིག་འདུག་ག་ནམ་རྒྱུན་མཇལ་མྱོང་ཞེ་དྲག་མེད་པ་ཞིག་དབུ་ཞྭ་ཞིག་འདུག་ག་འོ་ད་འདི་དབུ་ཞྭ་འདི་ངས་འདུག་སེ་བལྟས་པ་ཡིན་ན། ང་རང་ཚོ་དྭགས་པོ་རིན་པོ་ཆེ་གི་དབུ་ཞྭ་དྭགས་ཞྭ་ཟེར་ཅིག་ཡོད་རེད་པ། དེ་དྭགས་ཞྭ་ཟེར་ཡག་དེ་སྔོན་མ་དང་པོ་བཀའ་གདམས་པའི་གི་གཞི་བཞག་ས་འདྲ་པོ་དེ་བཀའ་གདམས་པའི་གི་དབུ་ཞྭ་རེད་གསུངས་འདུག་ག་བྱས་ཙང་ཕལ་ཆེར་དེ་བཀའ་གདམས་པའི་དབུ་ཞྭ། དྭགས་པོ་རིན་པོ་ཆེ་གི་དྭགས་ཞྭ་གཞི་བཞག་སའི་བཀའ་གདམས་པའི་དབུ་ཞྭ་ཟེར་ཡག་དེ་ཕལ་ཆེར་འདི་མིན་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་དགེ་ལུགས་ཀྱི་ནང་ལོགས་ལ་ཡང་དགེ་ལུགས་ཀྱི་ཕྱོགས་ལ་ཡང་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པ། པཎ་ཆེན་བློ་བཟང་ཆོས་རྒྱན་རེད། གཙོ་བོ་རེད། དེ་ལ་སོགས་པའི་དབེན་ས་སྙན་བརྒྱུད་པ་དེ་ཚོའི་གི་ཡང་དབུ་ཞྭ་འདི་འདྲ་པོ་མཆོད་ཡ་ཡོད་རེད། དྭགས་ཞྭ་འདྲ་པོ་ཅིག་གསལ་པོ་མཆོད་ཡ་ཡོད་རེད། འོ་ད་དེ་གི་དེ་ཕན་ཚུན་ཅིག་འབྲེལ་བ་རུ་བྱུས་ས་རེད། གང་ལྟར་ཡང་འདི་དགེ་བཤེས་གླང་རི་ཐང་པའི་གི་སྐུ་འདྲ་རྙིང་པ་ལ་ཡང་དཔེ་བྱས་ཅིག་བཟོས་བཞག་པ་དེ་འདྲ་ཞིག་སྐུ་འདྲ་ཅིག་རེད་ཤག་འདི་འདུ་ཁང་གི་རྟེན་གཙོ་དེ་རེད་ཤག་བདག་གཞན་བརྗེ་བའི་བློ་སྦྱོང་གི་མན་ངག་འདི་བཀའ་གདམས་གོང་མ་དེ་ཚོའི་སྐབས་ལ་ཡང་ལྐོག་ཆོས་གནང་ལྐོག་ཏུ་ཉམས་ལེན་གནང་པ་མ་གཏོགས་པའི། ཨ་ནི་མང་ཚོགས་ལ་ཟེར་ན་འདྲ་འདུག་ཚོགས་པའི་ནང་ལོགས་ལ་ཡང་འདི་མ་ཡོངས་གྲགས་བྱས་ནས་མ་གསུང་གི་ཡོད་མ་རེད། ད་ཡིན་ན་ཡང་གླང་རི་ཐང་པའི་གི་དགེ་བཤེས་གླང་རི་ཐང་པའི་གི་ཁོ་རང་གི་བློ་སྦྱོང་གི་དམིགས་རིམ་དེ་མ་ཚིགས་བརྒྱད་དུ་བསྒྲིགས་པ་གནང་བྱས། དེ་བསྒྲིགས་བཞག་རྒྱུ་དེ་ཨ་ནི་རང་གི་ཐུགས་དམ་གྱི་གཙོ་བོ་མཛད། ད་ནང་བཞིན་དེ་ཚོགས་པའི་ནང་ལོགས་ལ་ཡིན་པ་ན་ཡང་ ད་ཅིག་དགེ་འདུན་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་རྒྱས་པར་གསུངས་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདག་གཞན་མཉམ་བརྗེ་གི་མན་ངག་འདི་ཨ་ནི་གཞི་ནས་ཁོ་ལ་དར་ཁྱབ་ཆེན་པོ་བྱུང་ཡོད་པ་རེད། དེའི་སྔོན་ལ་ཡང་བཀའ་གདམས་གོང་མ་དེ་ཚོའི་སྐབས་ལ་ཡང་ཨ་ནི་བདག་གཞན་མཉམ་བརྗེ་གི་མན་ངག་དེ་གསང་བ་བྱས་ནས་ལྐོག་ཏུ་ཉམས་ལེན་གནང་། སློབ་མ་སྣོད་དང་ལྡན་པ་རེ་རེ་གཉིས་རེ་ལ་མ་གཏོགས་བསྟན་གྱི་ཡོད་མ་རེད། ཁོང་གིས་བདག་གཞན་མཉམ་བརྗེ་དེ་གཏོང་ལེན་གྱི་དམིགས་པའི་སྒོ་ནས་ཉམས་ལེན་གནང་སྟངས་དེའི་སྐོར་ལ་ཡང་དགེ་བཤེས་གླང་རི་ཐང་པ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ངས་རླུང་ཐ་མལ་དུ་གཏོང་མ་མྱོང་ཞེས་བྱས་དེ་འདྲ་ཞིག་གསུངས། དེས་ག་རེ་གསུངས་པ་རེད་ཟེར་ན། ངའི་གི་དབུགས་དེ་ཚང་མ་ལོ་དོན་དག་མེད་པ་བྱས་བྱས་དབུགས་བཏང་མ་མྱོང་། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཁོང་གིས་ག་དུས་ཡིན་པ་ཡིན་ན་ཡང་བདག་གཞན་བརྗེ་བའི་གཏོང་ལེན་གྱི་དམིགས་པ་རྐྱང་རྐྱང་མཛད་ནས་བཞུགས་ཀྱི་ཡོད་པ་ཅིག་དེ་འདྲ་ཡིན་དུས་དབུགས་གཏོང་ཐེངས་རེ་རེ་ལ་ཡང་ཨ་ནི་བདག་གཞན་བརྗེ་བའི་གི་མན་ངག་དང་འབྲེལ་ནས་དབུགས་བཏང་གནང་གི་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཁོང་གི་དབུགས་ཀྱི་རྒྱུ་བ་ཚུན་ཆད་ཀྱང་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་དོན་དུ་གཏོང་གི་ཡོད་པ་ཅིག་ད་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་བཞིན་དུ་ད་ང་རང་ཚོ་བོད་ཀྱི་བློ་སྦྱོང་གི་དཔེ་ཆའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཅིག་ག་རེ་ཟེར་ན་བློ་སྦྱོང་དོན་བདུན་མ་རེད་བ། བློ་སྦྱོང་དོན་བདུན་མ་མཛད་མཁན་དེ་སུ་རེད་ཟེར་ན་དགེ་བཤེས་བྱ་འཆད་ཁ་བ་རེད། དགེ་བཤེས་བྱ་འཆད་ཁ་བ་ཁོང་ཐོག་མར་བཀའ་གདམས་པའི་གི་བསྟན་པ་ལ་ཡང་དད་པ་སྐྱེ་བའི་རྐྱེན་དེ་ག་རེ་བྱས་པ་རེད་ཟེར་ལབ་ཡིན་ན། ཁོང་གིས་དགེ་བཤེས་གཅིག་གི་རྩ་ནས་གླང་ཐང་ཚིག་བརྒྱད་མ་འདི་གསན་པ་དེ་ལ་བརྟེན་བྱས་ནས་ཨ་ནི་ཁོང་ལ་ཡང་ཁོང་བཀའ་གདམས་ལ་ཡང་ཅིག་དད་པ་སྐྱེས་ནས་བཀའ་གདམས་པའི་ཆོས་ལ་ཞུགས་དགོས་འདུག་བསམ་བསམ་རོགས་པ་དེ་འདྲས་ཀྱི་ཨ་ནི་བློ་ཐོག་མར་འདུག་སེ་སྐྱེས་པ་ཡིན་པ་རེད། ད་འདི་ལ་ཡང་གསལ་བཤད་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བློ་སྦྱོང་ཚིག་བརྒྱད་མ་ལ་ཡང་ད་ལྟ་ཡོངས་གྲགས་ཀྱི་མ་ཚིགས་བཅད་བྱས་ནས་བྲིས་བཞག་པ་ཅིག་ཡོད་རེད་བ། དེ་དང་ཡང་ཚིག་ལྷུག་ཅིག་གཉིས་ཡོད་རེད། དེ་ཡང་ང་ཚོ་མཁྱེན་དགོས་པ་དེ་གལ་ཆེན་པོ། ངའི་གི་བསམ་ཚུལ་ལ་ཡ་བློ་སྦྱོང་ཚིག་བརྒྱད་མ་ངོ་མ་དེ་ཚིག་ལྷུག་དེ་རེད་འདུག་བསམ་དྲན་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཚིག་བརྒྱད་ཟེར་ཡག་གི་ཚིག་དེ་ག་པར་གོ་དགོས་ཡོད་རེད་ཟེར་ན། ཚིག་རྐང་ལ་གོ་དགོས། ང་ཚོ་ཚིག་ཟེར་ཡག་དེ་ནམ་རྒྱུན་ཡང་མིང་ཚིག་གི་ཚིག་དེ་མ་ཡིན་པ་བྱས། ཚིག་རྐང་གི་ཚིག་དེ་ལ་གོ་དགོས། ཚིགས་བཅད་མ་དེ་ལ་ཡང་ཚིག་རྐང་བརྒྱད་ཀྱི་གྲངས་ཀ་བརྩི་ཡག་ཡོད་མ་རེད། བརྩི་ཐབས་ཡོད་མ་རེད། ག་འདྲས་བྱས་ནས་བརྩི་ཐབས་ཡོད་མ་རེད། ཡིན་ན་ཡང་ཚིག་ལྷུག་ལ་ཡང་ཚིག་རྐང་བརྒྱད་ཀྱི་གྲངས་ཀ་དེ་བརྩི་ཡག་ཡོད། དེའི་རྒྱུ་མཚན་དེ་གཅིག་རེད། ད་ག་ནང་བཞིན་གྱི་དགེ་བཤེས་བྱ་འཆད་ཁ་བས་མཛད་བཞག་པའི་གི་གླང་ཐང་ཚིག་བརྒྱད་མའི་འགྲེལ་པ་བྱས། དེའི་འགྲེལ་པ་དེ་ལ་གཟིགས་པ་ཡིན་པ་ན། ཁོང་གིས་ཚིག་ལྷུག་དེ་ལ་འགྲེལ་པ་བསྐྱོན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་ཚིགས་བཅད་དེ་མིན་པ་དེ་གསལ་པོ་ཡོད་རེད། དེ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ངས་བསམ་ན་བློ་སྦྱོང་ཚིག་བརྒྱད་མ་ཟེར་ཡག་དེ་དངོས་གནས་དེ་ཚིག་ལྷུག་དེ་ཡིན་དགོས་འདུག་མ་གཏོགས་པའི་ཚིགས་བཅད་དེ་ཡིན་ས་མ་རེད། ཡིན་ན་ཡང་ཚིགས་བཅད་དེ་གླང་རི་ཐང་པས་མཛད་པ་མ་རེད་ཅེས་ངས་ཞུ་གི་མེད། ཡིན་ན་ཡང་གཙོ་བོ་དེ་ཚིག་ལྷུག་དེ་ཡིན་དགོས་ས་རེད་ཅེས་ངས་དེ་འདྲ་དྲན་འདུག་ཡང་མཁས་པ་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ལབ་ཡིན་ན། ད་ལྟ་དགེ་བཤེས་གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་དེ་ལ་ཡང་ཐོག་མར་གླང་རི་ཐང་པ་ཁོ་རང་གིས་མཛད་པའི་སྐབས་ལ་ཡང་། དཔེར་ན་ཤོ་ལོ་ཀ་དང་པོ་དེ་ལ་ཡང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། ཅེས་བྱས། ཤོ་ལོ་ཀ་རེ་རེའི་མཇུག་ལ་ཡང་བསླབ་ཟེར་ཡག་གི་ཚིག་དེ་ཡོད་རེད། དེ་ལ་ཡང་ཨ་ནི་ཕྱིས་སུ་ཟངས་ཆེན་པ་དར་མ་བསོད་ནམས་ཞུ་ཡག་དེ་གིས་ཤོག་ཞེས་བྱས་སྨོན་ལམ་ལ་བསྒྱུར་བཞག་པ་རེད། བྱས་ཙང་དེང་སང་ཡོངས་གྲགས་ཀྱི་བློ་སྦྱོང་ཚིག་བརྒྱད་མ་དེ་མ་ཤོག་ཞེས་བྱས་བསྒྱུར་བཞག་རྒྱུ་དེ་ཆགས་བསྡད་ཡོད་རེད་པ། མ་གཏོགས་སྔོན་མ་དང་པོ་གླང་ཐང་པ་ཁོ་རང་གིས་མཛད་བཞག་པ་དེ་ལ་བསླབ་ཟེར་ཡག་གི་ཚིག་དེ་ཡོད་རེད། ཡང་མཁས་པ་ཁ་ཤས་དེ་འདྲ་གསུངས་འདུག་དགེ་བཤེས་གླང་ཐང་པའི་གིས་ང་རང་ཚོ་ལ་ཡང་ཅིག་བདག་གཞན་བརྗེ་བའི་གི་ཉམས་ལེན་མན་ངག་དེ་ཉམས་སུ་ལེན་པའི་སྐབས་ལ་ཡང་གནད་འགག་གཙོ་ཆེ་ཤོས་ག་རེ་ཡིན་པ། གནད་འགག་ག་རེ་ཡིན་པ་དེ་ང་ཚོར་ཅིག་ངོ་སྤྲོད་གནང་ཡོད། ངོ་སྤྲོད་ག་འདྲ་ཞིག་གནང་ཡོད་རེད་ལབ་ཡིན་ན། བདག་གཞན་བརྗེ་བ་འདི་ཉམས་སུ་ལེན་པའི་གང་ཟག་ནི་རང་དམན་ཆ་བཟུང་ནས་མཐོ་དམན་འབྲིང་གསུམ་སྤྱི་བོར་འཁུར་ནུས་པ་ཞིག་དགོས། བདག་གཞན་མཉམ་བརྗེ་གི་བློ་སྦྱོང་འདི་ཉམས་སུ་ལེན་པ་ལ་ཡང་རྩ་བའི་ཆ་རྐྱེན་ག་འདྲ་ཅིག་དགོས་རེད་ལབ་ཡིན་ན། སོ་སོ་དམན་ཆ་བཟུང་ནས་སོ་སོ་ཁེངས་སྐྱུང་བྱས་ནས་དམན་ཆ་བཟུང་ནས། སེམས་ཅན་མཐོ་དམན་འབྲིང་གསུམ་ག་འདྲ་ཅིག་ཡིན་པས་ན་ཚང་མ་ལོ་ཅིག་སོ་སོ་ལས་རྩ་ཆེ་ཅིག་དང་སོ་སོ་ལས་གལ་ཆེ་བ་ཅིག་རྩིས་བྱས་སྤྱི་བོ་ལ་ཡང་ཁུར་ནུས་པ་དེ་འདྲས་ཅིག་དགོས་རེད། དེ་འདྲས་ཅིག་བྱུང་བ་ཡིན་ན་དེ་གིས་བདག་གཞན་མཉམ་བརྗེ་གི་མན་ངག་དེ་ཉམས་སུ་ལེན་ཐུབ་ཀྱི་རེད། དེ་འདྲས་ཅིག་མ་བྱུང་ན་བདག་གཞན་མཉམ་བརྗེ་གི་མན་ངག་དེ་ཉམས་སུ་ལེན་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཁོང་གིས་བདག་གཞན་མཉམ་བརྗེ་གི་མན་ངག་གི་གནད་འགག་འདྲ་པོ་གཅིག་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ཅི་འདྲ་བའི་པོ་ཏི་བཟང་མོ་ཞིག་ཞལ་ཕྱེ་ཡང་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན། དེའི་གནད་ཀྱིས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་བྱིན་ལ་གྱོང་དང་བུབ་ཁ་ཐམས་ཅད་རང་གིས་བླངས་སེམས་མིན་པ་གོ་རྒྱུ་མ་རྙེད། དེའི་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡིན་ན། ཁོང་གིས་དཔེ་ཆ་མང་པོ་མཇལ་བ་ཡིན། དཔེ་ཆ་རྩ་ཆེན་པོ་རེད་གལ་ཆེན་པོ་རེད་ཟེར་དེ་འདྲའི་དཔེ་ཆ་མང་པོ་མཇལ་བ་ཡིན། དཔེ་ཆ་དེ་ཚོ་ཁ་ལོག་ནས་པོ་ཏི་དེ་ཚོ་ཞལ་ལོག་ནས་ལྟ་ཡོང་དུས་ཙང་ནས་ག་ཚོད་ཅིག་བལྟས་པ་ཡིན་ན་དེ་ཚོད་ཅིག་ངས་ག་རེ་ཧ་གོ་སོང་ལབ་ཡིན་ན། སྐྱོན་ཐམས་ཅད་དེ་སོ་སོའི་གི་སྐྱོན་རེད་འདུག་ཡོན་ཏན་ཐམས་ཅད་དེ་སེམས་ཅན་ཐམས་ཅད་ཀྱི་རེད་འདུག་གནད་འགག་དེ་ལ་བརྟེན་ནས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་སེམས་ཅན་ལ་སྦྱིན་ཡག་ཅིག་དང་གྱོང་དང་བུབ་ཁ་ཐམས་ཅད་རང་གིས་བླང་ཡག་མིན་པ་ཅིག་མ་གཏོགས་ཀྱི་གཞན་ཁོང་གོ་རྒྱུ་གང་རྙེད་མ་སོང་། ཆོས་ཀྱི་ནང་དོན་གོ་རྒྱུ་ཡོད་ན་མེད་ན་དེ་རེད་འདུག་བྱས་བྱས་ཨ་ནི་ཁོང་གིས་གསུངས་ཡོད་རེད། ད་ག་ནང་བཞིན་གྱི་གླང་ཐང་པ་ཁོ་རང་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཁོང་ག་དུས་ཡིན་ནའི་ཞལ་ངོ་ནག་པོ་ཡོད་རེད། སི་རི་ཡས་ད་ཨིན་ཇི་སྐད་དུ་མ་སོང་ན་སི་རི་ཡས་དཔེ་ཡོད་རེད། ཞལ་ངོ་ནག་པོ་མ་གཏོགས་ཅིག་འཛུམ་ཞེ་དྲག་ཡོད་མ་རེད། ད་དེ་འཛུམ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཁོང་ག་དུས་ཡིན་ནའི་འཁོར་བའི་ཉེས་དམིགས་རྐྱང་རྐྱང་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་གྱིས་སྐུ་ཡི་རྣམ་འགྱུར་ལ་ཡང་ངོ་ནག་པོ་ཅིག་མ་གཏོགས་པའི་ངོ་དཀར་པོ་ཅིག་བསྟན་ཡ་མེད་པ་ཆགས། དེ་ལ་ཡང་ཐེངས་གཅིག་ལ་ཡང་ཁོང་གི་ཉེ་གནས་ཡོད་རེད། ཁོང་གི་ཞབས་ཕྱི་ཅིག་གིས་ཨ་ནི་གླང་ཐང་པ་ལ་ཡང་ཞུས་པ་རེད། ད་ང་ཚོ་ལ་མི་ཚོས་སྐད་ཆ་ཡག་པོ་བཤད་ཀྱི་མི་འདུག་ད། གླང་ཐང་ངོ་ནག་པ་ནས་ཅིག་ལབ་བྱས་དཔེ་ཡག་པོ་བཤད་ཀྱི་མི་འདུག་བྱས་ཙང་ཏོག་ཙམ་ཞལ་འཛུམ་དགོས་ས་རེད་ཞུས་ཡིན་པ་འདྲ། ཞལ་ཏོག་ཙམ་འཛུམ་ཙམ་གནང་ན་དེ་ཡག་པོ་འདུག་མ་གཏོགས་ག་དུས་ཡིན་ནའི་ཞལ་རོག་པོ་རྐྱང་རྐྱང་བསྟན་མི་ཚོས་གླང་ཐང་ངོ་ནག་པ་རེད་བྱས་བྱས་ང་ཚོ་ལ་ཏོག་ཙམ་ཅིག་སྨད་ར་རུ་བཏང་གི་འདུག་ཞུས་འདུག་བ། དེ་ལ་ཡང་དགེ་བཤེས་གླང་ཐང་པས་ག་རེ་གསུངས་པ་རེད་ཟེར་ན། ཁམས་གསུམ་འཁོར་བའི་གི་སྡུག་བསྔལ་འདི་ལས་ང་ཚོས་བསམ་བློ་ཡག་པོ་བཏང་བ་ཡིན་པ་ཡིན་ན། གདོང་པ་དཀར་པོ་ཡོང་ཡ་འདུག་གས། གད་མོ་ཤོར་ཡ་འདུག་གས། བྱས་བྱས་མར་བཀའ་གནང་བ་རེད། གང་ལྟར་ཁོང་གིས་དཔེ་དགོངས་པ་སི་རི་ཡས་དངོས་གནས་དྲང་གནས་དགོངས་པ་བཞེས་ཀྱི་ཡོད་པ་རྟགས། ང་ཚོའི་གི་འཁོར་བའི་སྡུག་བསྔལ་ལ་སི་རི་ཡས་བྱས་བྱས་དངོས་གནས་དྲང་གནས་ཀྱི་གཏིང་ཟབ་མོའི་ཐོག་ནས་ཁོ་ཚོར་བ་གི་སྐྱེ་གི་ཡོད་མ་རེད། འཁོར་བ་དེ་སྡུག་བསྔལ་རྒྱ་མཚོ་རེད་རེད་ལབ་བཞག་རེད་མ་གཏོགས་ཅིག་གི་སེམས་ཀྱི་གཏིང་ནས་ཚོར་བ་སྐྱེ་མི་འདུག་ཁོང་སེམས་ཀྱི་གཏིང་ནས་དེ་ཚོར་བ་དེ་སྐྱེ་ཡོང་དུས་ཙང་ནས་ལུས་ཀྱི་རྣམ་འགྱུར་ལ་ཡང་དེ་མངོན་ཡོང་དགོས་པ། དེ་ང་ཚོས་ཧ་གོ་བ་གལ་ཆེ། ཡིན་ན་ཡང་ཁོང་སྐུ་ཚེ་གཅིག་ལ་ཡང་གད་མོ་རྩ་ནས་ཤོར་ཡོད་མ་རེད་པས་ཟེར་ན་དེ་ལབ་དགོས་མ། ཁོང་གི་སྐུ་ཚེའི་ནང་ལོགས་ལ་ཡང་གད་མོ་ཐེངས་གསུམ་ཤོར། ཐེངས་གསུམ། ད་ཞེ་དྲག་ཤོར་ཡོད་མ་ཐེངས་གསུམ་ཤོར། ད་དེའི་ནང་ནས་ཐེངས་གཅིག་དེ་ག་འདྲས་ཤོར་རེད་ལབ་ཡིན་ན། གད་མོ་ཤོར་སྟངས་དེ། རྒྱུ་རྐྱེན་གང་ལ་བརྟེན་ནས་གད་མོ་ཤོར་རེད་ལབ་ཡིན་ན། ཁོང་ཐེངས་གཅིག་ལ་ཡ་འདུག་བྱས། ག་རེ་ཟ། ཉམས་ལེན་ནང་བཞུགས་པའི་སྐབས་ལ་ཡ། བཀའ་གདམས་པའི་བླ་མ་དེ་ཚོས་མཎྜལ་མང་པོ་ཞིག་ཕུལ་གནང་འདུག་མཎྜལ་ཕུལ་དུས་ཙང་ཁོང་གི་མདུན་དེ་ལ་མཎྜལ་ཅིག་ཡོད་རེད། མཎྜལ་དེའི་སྒང་ལ་ཡ་ད་མཎྜལ་ལ་ཡ་ནམ་རྒྱུན་ང་ཚོས་མཎྜལ་ཕུལ་ཡ་ཚོམ་བུ་བཀོད་ཡ་ལ་ཡ་ཁོ་འབྲུ་དང་ནས་དང་དེ་འདྲས་བེད་སྤྱོད་བྱེད་དགོས་རེད། ཡང་ཁ་ཤས་ཀྱིས་རིན་པོ་ཆེ་དེ་འདྲས་བེད་སྤྱོད་བྱེད་དགོས་རེད། བྱས་ཙང་དེ་མཎྜལ་དེའི་སྒང་ལ་སྐབས་དེ་དུས་ཙང་ནས་གཡུ་ཅིག་ཡོད་ཟེར། གཡུ་དེ་བོད་ལ་རྩ་ཆེན་པོ་ཞིག་བརྩི་གི་རེད་བ། གཡུ། ཁ་དོག་སྔོན་པོ་བྱས་ཏེ་ཡང་ལྗང་གུ་བྱས་ཏེ་འདྲ་མི་འདྲ་ཡོང་བསྡད་འདུག་འོ་ད་དེ་འདྲའི་གཡུ་ཅིག་བཞག་ཤོག་གཡུ་ཆེ་པོ་ཆེ་ཐག་ཆོད་ཅིག་དེ་ག་ཙམ་མེད་འགྲོ། དེ་འདྲ་ཅིག་མཎྜལ་སྒང་ནས་བཞག་ཤོག་མཎྜལ་སྒང་ནས་བཞག་ཤོག་དུས་ཙང་དེ་འདྲ་ཅིག་ལ་ཡ་ཙི་ཙི་ཅིག་སླེབས་སོང་། ཙི་ཙི་ཅིག་ཙི་ཙི་བྱི་བ་ཅིག་སླེབས་སོང་། ཙི་ཙི་ཅིག་སླེབས་ནས་ཁོས་གཡུ་དེ་མཐོང་བ་དང་ལམ་སང་ཁོ་ཙི་ཙི་དེ་ཁོ་ག་རེ་ཡིན་ན་ཙི་ཙི་དེ་ག་རེ་ཡིན་ན་ཁོས་བསགས་བཞག་རེད་བ། དེ་མིག་གིས་མཐོང་ཚད་ཚང་མ་ཁོས་ཁེངས་འགྲོ་རེད་བ། བྱས་ཙང་ཁོས་ཙི་ཙི་དེ་གཡུ་དེ་དགའ་པོ་བྱུང་བྱས་ཁོས་གཡུ་དེ་ཁུར་འགྲོ་དགོས་བསམ་འདུག་གཡུ་དེ་ཁུར་འགྲོ་དགོས་བསམ་སྟེ་ཁོས་འགུལ་སྐྱོད་རྒྱབ་དུས་འགུལ་སྐྱོད་རྒྱབ་མ་ཐུབ། གཡུ་དེ་ཆེ་དྲགས་ཤོས་ཅིག་དེ་ནས་ཁོས་འགུལ་སྐྱོད་རྒྱག་མ་ཐུབ་དུས་ཁོས་ཙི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 ་སྐད་འདྲ་ཞིག་བཏང་བྱས་ཁོ་རང་རོགས་པ་ཅིག་སྐད་བཏང་སོང་། ཙི་ཙི་གཞན་དག་ཅིག་སྐད་བཏང་བྱས། ཙི་ཙི་གཞན་དག་ཅིག་སྐད་བཏང་དུས་ཙ་ནས་ཙི་ཙི་གཞན་གཅིག་དེ་གི་མདུན་ནས་ཚུར་འཐེན། ཙི་ཙི་གཞན་དག་དེ་རྒྱབ་ལོགས་ནས་ཚུར་འབུད་རྒྱག་བརྒྱབ་ནས་ཨ་ནི་ཁོ་གཉིས་ཧ་རུབ་ཧ་རུབ་བྱས་རྗེས་ཨ་ནི་གཡུ་དེ་འཁྱེར་སོང་། དེ་ག་དུས་ཙ་ན་ད་དེ་དཔེ་ངོ་ཚ་པོ་འདྲ་པོ་ཅིག་ཁྱད་མཚར་པོ་འདྲ་པོ་ཅིག་གཟིགས་ཡིན་ཟེར་བ། ཨོ་དེ་དུས་ཙ་ནས་ཁོང་དེ་ཞལ་འཛུམ་ནང་ནས་གད་མོ་ཅིག་ཤོར་རེད། ད་དེ་གད་མོ་ཤོར་ཐེངས་གཅིག་རེད། ད་གཞན་དག་གཉིས་པ་གསུམ་པ་དེ་ཚོ་ག་རེ་ཡིན་ངས་ང་ལ་ཞུ་ཡ་མི་འདུག་འོ་ད་དགེ་བཤེས་གླང་ཐང་པ་ཟེར་ཡ་དེ། ཁོང་གིས་བདག་གཞན་བརྗེ་བའི་གི་ཉམས་ལེན་གནང་གི་ཡོད་རེད་ཟེར་ཡ་དེ། ཁོང་གིས་ཅིག་ཐུགས་དགོངས་པའི་ནང་ལོགས་ལ་ཡ་ཅིག་དེ་འདྲའི་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཙམ་མ་ཡིན་པ། ལག་ལེན་དངོས་ཀྱི་ཐོག་ལ་ཡ་བདག་གཞན་བརྗེ་བའི་ཉམས་ལེན་གནང་བའི་དཔེ་མཚོན་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཐེངས་གཅིག་ལ་ཡ་ཁོང་གིས་དགེ་འདུན་མང་ཚོགས་ལ་ཡ་ཆོས་གསུངས་བསྡད་པའི་སྐབས་ཅིག་ལ་ཡ། བུད་མེད་ཅིག་སླེབས་པ་རེད། སྐྱེ་དམན་ཅིག་སླེབས་པ་རེད། སྐྱེ་དམན་ཅིག་སླེབས་བྱས་དེའི་གི་སྤུ་གུ་དེ་པང་ཁ་དེ་ལ་ཡ་སྤུ་གུ་ཅིག་སྤུ་གུ་སྐྱེ་འགྲོ་འདྲ་པོ་ཅིག་དེ་འདྲ་ཅིག་འཁྱེར་བྱས་སླེབས་པ་རེད། སླེབས་ནས་སླེབས་པ་ད་ག་ལམ་སང་སྤུ་གུ་དེ་སྤུ་གུ་དམར་འབྱར་དེ། དེ་ནས་ག་རེ་ཟེར་དེ། དགེ་བཤེས་གླང་ཐང་པའི་པང་ཁ་དེ་ལ་ཡ་བཞག་བྱས། འོ་ད་འདི་ཁྱོད་རང་གི་སྤུ་གུ་རེད། ངས་ནི་སྤུ་གུ་འདི་གསོད་ས་མ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་བདག་པོ་རྒྱོབ་བྱས་བྱས་ཨ་ནི་མོ་གཞན་དག་ཚིག་ཅིག་གང་ཚིག་ཅིག་མ་བཤད་བྱས་བྱས་ཕྱིན་པ་རེད། ཕྱིན་དུས་ད་མི་གང་ག་ཧ་ལས་རོ། མི་གང་ག་ཧ་ལས་ཧ་ལས་བསྡད་དུས་ཙང་ཡིན་ན་ཡང་གླང་ཐང་པ་ཁོང་ཞལ་ངོ་ལ་འགྱུར་བ་ཙམ་ཡང་ཡོད་མ་རེད། འགྱུར་བ་ཙམ་ཡང་མེད་པ་བྱས་གང་ག་འགྲེལ་བཤད་གང་ག་མ་གནང་བ་བྱས་བྱས་སྤུ་གུ་དེ་ཚུར་བདག་པོ་བསྐྱོན། ཨ་ནི་ཁོང་གིས་སྤུ་གུ་དེ་ལ་ཡང་འོ་མ་བླུད་མཁན་གྱི་ཨ་མ་ཅིག་བཙལ་བྱས། ཨ་མ་དེ་ལ་ཡང་ཨ་ནི་རྔན་པ་སྤྲད། ཡང་སྤུ་གུ་དེ་ལ་ཡང་རྔན་པ་སྤྲད་བྱས། ཨ་ནི་དེ་འདྲའི་བྱས་བྱས་སྤུ་གུ་དེ་ཡང་ཆེན་པོ་མ་ཆགས་བར་དུ་ཁོང་གིས་གསོ་སྐྱོང་བྱས་བྱས་བསྡད་པ་རེད། ད་སྤུ་གུ་དེ་ཆེན་པོ་ཆགས་ཚར་རྗེས་ལ་ཡང་ཨ་ནི་སྤུ་གུ་དེ་གི་ཕ་མ་དངོས་གནས་དེ་ཚོ་སླེབས་ནས་ཨ་ནི་དགེ་བཤེས་གླང་ཐང་པའི་སྐུ་མདུན་ལ་ཡང་དཔེ་དགོངས་དག་ཐུགས་བདེ་ཞུ་ཡག་སླེབས་རེད། ད་ཁོ་ཚོས་ག་རེ་ལབ་པ་རེད་ལབ་པ་ཡིན་ན། ཨ་ནི་ཁོ་ཚོ་ལ་ཡང་སྔོན་མ་སྤུ་གུ་མང་པོ་བྱུང་སོང་། སྤུ་གུ་མང་པོ་བྱུང་སོང་སྟེ་སྤུ་གུ་དེ་ཚོ་ཆུང་དུས་ནས་ཤི་སོང་། དེ་འདྲའི་ད་ད་རེས་སྤུ་གུ་ཅིག་སྐྱེས་པ་ཡིན་དུས་ཙང་ད་དེ་མི་ཤི་ཡག་ཐབས་ཤེས་གང་ཡོད་ན་ལབ་དུས་ཙང་ནས། ད་མོ་པ་དང་རྩིས་པ་དེ་ཚོས་ཀྱིས་ཅིག་བལྟ་ཡོང་དུས་ཙང་ནས་ད་བླ་མ་གཅིག་ལ་སྤྲད་ན་མ་གཏོགས་པའི་ཤི་འགྲོ་ས་རེད་ཅེས་ཅིག་ལབ་བྱུང་། དེ་འདྲ་ཡིན་དེའི་རྒྱུ་མཚན་དེ་ནི་ང་ཚོར་ཙང་ཐབས་ཤེས་རྩ་ནས་མ་རྙེད་ནས། ད་སྤུ་གུ་འདི་སྐྱབས་ཡག་གི་ཆེད་དུ་དེ་ནི་བླ་མ་ཁྱེད་ལ་ཡང་དེ་འདྲ་ཅིག་མ་འབུལ་རང་འབུལ་བྱུང་སོང་། དེ་འདྲ་ཡིན་དུས་ཁྱེད་ཀྱིས་དེ་ནི་དཔེ་བཟོད་པ་བཞེས་རོགས་གྱིས། ཨ་ནི་སྤུ་གུ་འདི་མར་གནང་རོགས་གནང་ཞུས་པ་རེད། ཨོ་འགྲིག་གི་རེད་ཅེས་སྤུ་གུ་ཁྱེད་རང་ཚོའི་གི་སྤུ་གུ་ཁྱེད་རང་ཚོའི་རེད། ཨ་ནི་ཕར་འཁྱེར་རྒྱུ་ཅེས་བྱས་ཨ་ནི་གསུངས་པ་རེད། བྱས་ཙང་འོ་ད་དེ་འདྲས་ཀྱི་ཅིག་མི་ཁ་ངན་པ་ཟེར་ན་ཡང་འདྲ་འདུག་གཏམ་ངན་པ་དེ་འདྲས་ཅིག་བྱུང་པ་ཡིན་ན་ཡང་འདི་ཚོ་ལ་ཡང་ཅིག་ག་རེ་ཞུ་བ་འགྲེལ་བཤད་རེད་པ་དང་དེ་འདྲས་ལ་ཡང་ཅིག་ལན་རེད་པ་གང་ཡང་མེད་པ་བྱས་བྱས། ཨ་ནི་གྱོང་དང་བུབ་ཀ་རང་གིས་ལེན་ཡག་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་ཅིག་ཁོག་ནས་དྲན་པ་ཙམ་མ་ཡིན་པ་དེ་ལག་ལེན་བསྟར་གནང་ཡོད་རེད། ད་ག་ནང་བཞིན་གྱི་དགེ་བཤེས་གླང་རི་ཐང་པ་ལ་ཡང་སློབ་མ་ཡང་ཕུལ་དུ་བྱུང་བ་མང་པོ་བྱུང་། དཔེར་ན་དགེ་བཤེས་ཤ་བོ་སྒང་པ་ཟེར་ཡག་དང་། དགེ་བཤེས་རྒྱ་ལྕགས་རི་བ་ཞུ་ཡག་དང་། ད་ག་ནང་བཞིན་གྱི་འཇིགས་བྱེད་ཀྱི་བླ་བརྒྱུད་ནང་ད་བླ་མ་བརྒྱུད་པའི་ནང་ནས་བླ་མ་གལ་ཆེ་ཤོས་ཅིག་རྭ་ལོ་ཙཱ་བ་རེད་པ། འོ་ད་འདི་གི་དེ་ཡིན་པ་ན་ཡང་ཁོང་གི་སློབ་མ་ཆགས། དེ་ནས་ང་རང་ཚོ་ཤངས་པ་བཀའ་བརྒྱུད་ཀྱི་སྲོལ་གཏོད་མཁན་གྲུབ་ཆེན་ཁྱུང་པོ་རྣལ་འབྱོར་ཞུ་ཡག་ཡོད་རེད་པ། འོ་དེ་ཡང་དགེ་བཤེས་གླང་རི་ཐང་པའི་སློབ་མ་ཡིན། འདི་ལ་ཡང་ལོ་རྒྱུས་འདི་འདྲ་བྱུང་། གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་ཁོང་རྒྱ་གར་ལ་ཕེབས་རེད་པ། ཁོང་རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་བླ་མ་རྡོ་རྗེ་གདན་པ་ཞུ་ཡག་ཅིག་ཡོད་པ་བྱས། དེ་ལ་ཡང་ཨ་ནི་ང་ལ་ཡང་དེ་ནི་དགེ་སློང་གི་སྡོམ་པ་གནང་རོགས་གྱིས་བྱས་བྱས་ཞུས་པ་རེད། བླ་མ་རྡོ་རྗེ་གདན་པ་དེ་གིས་ཁོང་ལ་ཡང་ཨ་ནི་ཁྱོད་རང་གི་མཁན་པོ་ངས་བྱེད་ཐུབ་ཀྱི་མ་རེད། ང་ཚོ་རྒྱ་གར་བས་ཀྱིས་ཁྱོད་རང་གི་མཁན་པོ་བྱེད་ཐུབ་ཀྱི་མ་རེད། མཁན་པོ་བྱེད་ནུས་ཀྱི་མ་རེད། ད་ཁྱོད་རང་ཕར་བོད་ལ་སོང་། བོད་ལ་ཡང་གླང་རི་འོད་ལྡན་གསེར་མདོག་ཅན། གླང་རི་གསེར་གྱི་མདོག་ཅན་དེ་འདྲ་ཅིག་གི་ས་ཆ་ཅིག་ཡོད་རེད། དེ་ལ་ཡང་སངས་རྒྱས་འོད་དཔག་མེད་ཀྱི་རྣམ་སྤྲུལ་ཅིག་ཡོད་རེད། དེའི་རྩར་ཕྱིན་བྱས་ནས་ཨ་ནི་ཁྱོད་རང་གི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཤོག་བྱས་བྱས་ལུང་བསྟན་གནང་བ་རེད། དེ་ལུང་བསྟན་གནང་བ་ནང་བཞིན་ཨ་ནི་གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་ཕར་བོད་ལ་ཕེབས། གླང་ཐང་ལ་ཡང་ཕེབས་བྱས། སྐབས་དེ་དུས་ཙང་གླང་རི་ཐང་པ་ཁོང་དགུང་ལོ་40་ལོན་པ་དེ་འདྲ་ཅིག་ཡིན་ཟེར། ཁོང་གིས་བསྙེན་རྫོགས་མཁན་པོ་མཛད་བྱས། དེ་ནས་ད་མདོར་ན་གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་དགེ་བཤེས་གླང་རི་ཐང་པའི་སློབ་མ་ཆགས། ད་ག་ནང་བཞིན་གྱི་ཁོང་གི་སློབ་མ་ཤར་པོ་སྒང་པ་ཞུ་ཡ་ཡོད་རེད་པ། དགེ་བཤེས་ཤར་པོ་སྒང་པ་ཟེར་ཅིག་དེ་སྐད་གྲགས་ཆེན་པོ་ཞིག་ཁོང་གིས་དགེ་བཤེས་གླང་རི་ཐང་པ་ལ་ཡང་གདེང་འཇོག་ཟེར་ན་འདྲ་འདུག་དགེ་བཤེས་གླང་རི་ཐང་པ་ལ་མཐོང་ཚུལ་ག་འདྲས་ཅིག་ཡོད་རེད་ཟེར་ལབ་ཡིན་ན། ཁོང་གིས་གླང་ཐང་པ་བྱང་ཆུབ། གླང་ཐང་པ་དེ་དཔེ་མི་སྲིད་པའི་ད་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་འདྲ་པོ་ཅིག་ཡིན་པ་ཡིན་ན་སོ་སོ་ལ་ཡང་ཚུར་ཕན་བཏང་མཁན་དེའི་ཆེད་དུ་སྲོག་བློས་བཏང་དགོས་བྱུང་ན་ཡང་བཏང་ཐུབ་ས་རེད། ཡིན་ན་ཡང་སོ་སོ་ལ་ཚུར་གནོད་སྐྱེལ་མཁན་ཅིག་ཡོད་ན་དེའི་དོན་དག་ལ་སྲོག་བློས་བཏང་དགོས་བྱུང་ན་བཏང་ཐུབ་ས་མ་རེད། ཡིན་ན་ཡང་དགེ་བཤེས་གླང་རི་ཐང་པ་འདྲ་པོ་ཅིག་ཡིན་པ་ཡིན་ན། སོ་སོ་ལ་གནོད་སྐྱེལ་མཁན་ཡིན་ནའང་འདྲ། ཕན་བཏང་མཁན་ཡིན་ནའང་འདྲ། ཚང་མའི་གི་དོན་དུ་སྲོག་བློས་གཏོང་ནུས་ཀྱི་རེད་ཅེས་བྱས། གང་ལྟར་དགེ་བཤེས་གླང་རི་ཐང་པ་ལ་ཡང་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་ད་ནུས་པ་ཟེར་ན་འདྲ་འདུག་ཤུགས་འདྲ་པོ་ག་འདྲ་ཅིག་ཡོད་པ་དེ་ཨ་ནི་ཁོང་གིས་འགྲེལ་བཤད་དེ་འདྲ་ཅིག་བསྐྱོན་ཡོད། དགེ་བཤེས་གླང་རི་ཐང་པ་ཁོ་རང་ལ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་སྟོབས་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད་པའི་ཁོ་རང་བཞུགས་སའི་གི་གླང་ཐང་གི་དགོན་པ་ཡོད་རེད་པ། གླང་ཐང་གི་དགོན་པ་དེ་གི་ལྕགས་རིའི་ནང་ལོགས་ལ་ཡང་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ཡང་གཅིག་གིས་གཅིག་ལ་གནོད་པ་སྐྱེལ་གྱི་མ་རེད། ཁོང་གི་བྱིན་རླབས་ཀྱིས་གླང་ཐང་དགོན་པའི་འཁྲིས་ལ་ཡོད་མཁན་སེམས་ཅན་དེ་ཚོ་གཅིག་གིས་གཅིག་ལ་གནོད་པ་སྐྱེལ་གྱི་མ་རེད། ནས་དགེ་བཤེས་གླང་རི་ཐང་པ་ཁོ་རང་གི་སྐུ་ཚེ་གཅིག་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བློ་སྦྱོང་དེ་འདྲ་གནང་བྱས་མཐའ་མ་སྐུ་མྱ་ངན་ལས་འདས་ཁ་ལྷག་ལ་ཡང་ག་རེ་གསུངས་པ་རེད་ལབ་ཡིན་ན། ངས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་དམྱལ་བ་ལ་སྐྱེ་བ་ཤོག་བྱས་བྱས་སྨོན་ལམ་མང་པོ་བཏབ་པ་ཡིན། ཡིན་ན་ཡང་ད་ཕལ་ཆེར་དེ་འགྲུབ་ཀྱི་ཡོད་ས་མ་རེད་པས། སྨོན་ལམ་དེ་འགྲུབ་ཀྱི་ཡོད་ས་མ་རེད། ག་རེ་རེད་ཟེར་ན་ང་ལ་ཡ་དེ་ནི་ད་ང་ནི་ཤི་རན་པ་རེད། ཡིན་ན་ཡང་དག་པའི་སྣང་བ་འབའ་ཞིག་མ་གཏོགས་པའི་གི་མ་དག་པའི་སྣང་བ་རྩ་ནས་ཤར་གྱི་མི་འདུག་བྱས་ཙང་ད་ཕལ་ཆེར་དམྱལ་བ་ལ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། དམྱལ་བ་ལ་སྐྱེ་ཐུབ་ཀྱི་ཡོད་ས་མ་རེད་གསུངས་བྱས། སེམས་ཁྲལ་གནང་། དམྱལ་བ་ལ་མི་སྐྱེ་བའི་སེམས་ཁྲལ། ང་རང་ཚོ་ནི་སྐྱེ་གི་འདུག་བསམ་པའི་སེམས་ཁྲལ་ཡོད་རེད། ཁོང་ལ་དེ་མ་རེད་ད། ད་སེམས་ཅན་དོན་དག་དམྱལ་བ་ལ་སྐྱེ་དགོས་ཀྱི་འདུག་དེ་སྐྱེ་ས་མ་རེད་གསུངས་བྱས་དེ་འདྲས་ཀྱི་སེམས་ཁྲལ་མཛད་ནས་བཞུགས་འདུག་ད་མདོར་ན་མཐའ་མ་དེ་ལ་ཡང་ཁོང་དགུང་ལོ་70་པ། 1123་གྱི་ལོ་ལ་ཡང་དགོངས་པ་རྫོགས་པ་ཡིན། དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡང་གླང་ཐང་དགོན་པའི་འཁྲིས་ལ་ཡོད་མཁན་རྒན་མོ་གཅིག་འཁྲིས་ལ་ཡོད་མཁན་འཁྲིས་ཀྱི་གྲོང་ཚོའི་ནང་གི་རྒན་མོ་གཅིག་གླང་ཐང་དགོན་པ་ལ་ཡང་གནས་མཇལ་ལ་ཡང་ཡོང་བ་རེད། སྐོར་ར་རྒྱག་ག་ཡོང་བ་རེད། སྐོར་ར་རྒྱག་ག་ཡོང་དུས་ཙང་ནས་ཨ་ནི་མོས་ཀྱི་ཨ་མ་རྒན་མོ་དེ་གི་མི་གཞན་དག་ལ་ཡང་ལབ་བྱས། ཨོ་ད་དེ་རིང་གང་ཡིན་ནས་སྔོན་མ་དང་རྩ་ནས་འདྲ་གི་མི་འདུག་ག་རེ་རེད་ཟེར་ལབ་ཡིན་ན། སྔོན་མ་ཡིན་ན་གླང་རི་ཐང་འདི་ལ་ཡ་སྤྱང་ཀིས་ལུག་བསད་ཡོད་མ་རེད། བྱ་ཁྲ་དེ་ཚོའི་གི་བྱིའུ་ལ་གནོད་པ་སྐྱེལ་གི་མ་རེད། ཡིན་ན་ཡང་ད་ནང་ཞོགས་པའི་ང་གླང་ཐང་ལ་ཡོང་དུས་ཙང་བྱ་ཁྲ་གཅིག་གིས་ཨ་ནི་བྱིའུ་ཁྱེར་འགྲོ་བ་ཅིག་མཐོང་སོང་། དེ་རིང་ཕལ་ཆེར་དགེ་བཤེས་གླང་རི་ཐང་པ་དེ་བཞུགས་ཡོད་ས་མ་རེད། བླ་མ་དེ་དགོངས་པ་རྫོགས་ཡིན་ས་རེད་ཞེས་བྱས་མོས་དེ་འདྲ་ལབ་འདུག་ག་རེ་ཟེར་ན་མོས་བླ་མ་དགོངས་པ་རྫོགས་ཡོད་པ་དེ་ཧ་གོ། དེའི་གི་ཞོགས་པའི་བླ་མ་དགོངས་དེ་དེའི་ཉིན་མོ་དེ་བླ་མ་དགོངས་པ་རྫོགས་ནས་ཨ་མ་རྒན་མོ་དེ་ཞོགས་པའི་སྔ་པོ་སླེབས་འདུག་ག་སྐབས་དེ་དུས་ཙང་ནས་ཁ་པར་ནི་ཡོད་མ་རེད། དྲ་རྒྱ་ནི་ཡོད་མ་རེད། ཧ་གོ་མ་རེད། ཨ་ནི་ཨ་མ་དེ་གིས་ཁོ་ཚོར་དུས་སུ་ཞིག་ལབ་འདུག་ག་ཨོ་སྔོན་མ་སེམས་ཅན་གཅིག་གཅིག་ལ་གནོད་པ་ཙམ་སྐྱེལ་གྱི་མ་རེད། ད་བླ་མ་དགོངས་པ་རྫོགས་པ་ཡིན་ས་རེད། ག་རེ་ཟེར་ན་ད་རང་ཞོགས་པས་ངས་སེམས་ཅན་བྱ་ཁྲ་གཅིག་གིས་ཨ་ནི་བྱིའུ་ཁྱེར་འགྲོ་བ་མཐོང་སོང་ཟེར། ཨོ་ད་དེ་འདྲས་ཀྱི་གང་ལྟར་སེམས་ཅན་གཅིག་གིས་གཅིག་ལ་གནོད་པ་མི་སྐྱེལ་བ་དེ་ཡོངས་གྲགས་བྱེད་ཅིག་གཡས་གཡོན་ལ་ཡོད་པའི་གྲོང་ཚོ་དེ་ཚོའི་མི་དེ་ཚོའི་ཡིན་པས་ན་ཡོངས་གྲགས་ལ་དེ་འདྲས་ཅིག་ངོས་འཛིན་བྱེད་དེ་ཡོད། ད་དེ་ནས་ཁོང་གི་སྐུ་གདུང་ཡོད་རེད་པ། དེ་སྐུ་གདུང་འདི་ད་ལྟ་ཡིན་ན་ཡང་བཞུགས་ཡོད་རེད། སྐུ་གདུང་གི་མཆོད་རྟེན་དེ་མ་ཉམས་པ་བྱས་ད་ལྟ་ཡིན་ན་ཡང་གླང་ཐང་དགོན་པ་ལ་བཞུགས་ཡོད་བྱས། ད་མཆོད་རྟེན་འདི་ལ་ཡ་གསུང་སྲོལ་ཅིག་ག་རེ་ཡོད་ཟེར་ན། མཆོད་རྟེན་འདི་ལ་ཡ་ཉིན་མཚན་མེད་པ་ལ་མི་ཡིས་སྐོར་ར་རྒྱག་པ་ནང་བཞིན་ལྷ་ཡིས་ཀྱང་སྐོར་ར་རྒྱག་གི་ཡོད། ད་ལྷ་ཡིས་སྐོར་ར་རྒྱག་པ་དེ་ལྷ་མཐོང་མཁན་འདི་ཚོས་མ་གཏོགས་ད་མཐོང་གི་མ་རེད་པ། ཡིན་ན་ཡང་ལྷ་མཐོང་མཁན་འདི་ཚོས་ཀྱིས་ལྟ་ཡོང་དུས་ལྷ་དེ་ཚོས་ནས་སྐོར་ར་རྒྱབ་བསྡད་ཡོད་པ་ཅིག་མཐོང་ནས། ད་ཡིན་ན་ཡང་མི་དང་ལྷ་དེ་མཉམ་དུ་སྐོར་ར་རྒྱབ་བསྡད་དུས་ཙང་མི་ཡི་གི་གྲིབ་ཡོད་རེད་པ། ད་མི་ལ་ཡང་ཏོག་ཙམ་གྲིབ་འདྲ་བོ་མི་གཙང་བ་འདྲ་བོ་བྱས་པ་ཡིན་དུས་དེའི་གི་སྟོབས་ཀྱིས་ལྷ་དེ་ཚོ་ལ་ཡང་གནོད་པ་འདྲ་བོ་བྱུང་བྱས། ལྷ་ལ་གནོད་པ་བྱུང་བའི་རྐྱེན་གྱིས་ཡང་མི་ལ་ཡང་ཚུར་གནོད་པ་ཡོང་ཡ་རེད་པ། དེ་འདྲ་ཡོང་བསྡད་འདུག་ཨ། ཨོ་དེ་འདྲ་ཡོང་བ་གཟིགས་བྱས་ནས་དགེ་བཤེས་ཞང་ཞུང་བ་ཞུ་ཡ་དེ། ད་ཕྱིས་སུ་གླང་ཐང་དགོན་པ་བདག་པོ་སྐྱོན་མཁན། དགེ་བཤེས་ཞང་ཞུང་བ་ཞུ་ཡ་དེ་གི་ག་རེ། སྒྲིག་གསར་པ་བཟོས་པ་རེད། སྒྲིག་ག་རེ་བཟོས་པ་རེད་ལབ་ཡིན་ན། ཐོ་རངས་ནས་ཉིན་གུང་བར་དུ་ལ་ཡ་མིའི་སྐོར་ར་རྒྱབ། མི་དེ་ཚོའི་སྐོར་ར་རྒྱག་གི་དུས་ཚོད་བྱས། ད་དེ་ནས་ཉིན་གུང་ནས་ཨ་ནི་དགོང་དག་བར་ལ་ཡ་ལྷ་དང་འདྲེ་དེ་ཚོའི་གི་སྐོར་ར་རྒྱག་མ་གཏོགས་པའི་མིའི་སྐོར་ར་རྒྱག་མི་ཆོག་ཟེར་བྱས། ཨ་ནི་དེ་འདྲས་ཀྱི་སྒྲིག་འཛུགས་བཟོས་པ་རེད། བྱས་ཙང་དེའི་སྒྲིག་འཛུགས་དེ་ད་ལྟ་ཡིན་ན་ཡང་ཡོད་བསྡད་པ་བྱས་བྱས། དེ་ཁྱེད་རང་གཟིགས་པ་ཡིན་ན་དེ། དེ་མཆོད་རྟེན་ག་རེ་ཟེར་པུར་ཁང་གི་དེ་གི་སྒོ་སྒང་དེ་ལ་ཡི་གེ་ཆེ་ཐག་ཆོད་བྲིས་འདུག་ག། ཡི་གེ་ཆེ་ཐག་ཆོད་བྱས་བྱས་གང་ལྟར་ང་ཚོ་མི་དེ་ཚོ་གིས་ཨ་ནི་ཞོགས་པ་ནས་ཉིན་གུང་བར་དུ་མ་གཏོགས་སྐོར་ར་རྒྱག་ཆོག་མེད། ཨ་ནི་ཉིན་གུང་ནས་དགོང་དག་བར་དུ་ལྷ་དང་འདྲེ་དེ་ཚོ་སྐོར་ར་རྒྱག་དགོས་རེད། ཁོ་ཚོ་ལ་གོ་སྐབས་སྤྲད་དགོས་རེད་བྱས་བྱས། འོ་ད་ཡི་གེ་ཆེ་ཐག་ཆོད་བྲིས་ཡོད། ད་དེ་སྔོན་མ་ནས་དེ་ལུགས་སྲོལ་དེ་ད་ལྟ་ཡིན་ན་ཡང་ལྷག་བསྡད་པ་རེད་བྱས་དེ་འདྲ་གསུངས་འདུག། ད་མ་འོངས་པ་ལ་ཡ། ད་རེས་ཅིག་ལས་གསུང་ཆོས་གསན་གནང་མཁན་དེ་ཚོའི་ནང་ལོགས་ལ་ཡ་ཡང་ཁྱེད་རང་ཚོ་ལ་ཡ་གོ་སྐབས་དང་རང་དབང་དང་ཆ་རྐྱེན་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ཨ་ནི་ཕ་གིའི་འཕན་པོ་ལ་ཡ་ཕེབས་བྱས། ཨ་ནི་ག་རེ་ཟེར་རེད། གླང་ཐང་དགོན་པ་ལ་ཡ་ཕེབས། ཨ་ནི་འདི་ལ་འདི་གླང་རི་ཐང་པའི་གི་རིང་བསྲེལ་གྱི་མཆོད་རྟེན་ཡོད་ས་དེ་ཚོ་ལ་ཡ་ཕེབས་བྱས་གསོལ་བ་བཏབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་དཔེ་མི་སྲིད་པའི་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག། ག་རེ་རེད་ཟེར་ན་ཁོ་རང་བྱང་ཆུབ་སེམས་ཀྱི་བདག་ཉིད། ད་བྱང་ཆུབ་ཀྱི་སེམས་གསོན་པོ་འདྲ་པོ་དེ་ད་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་ཁོང་ལ་ཡང་གསོལ་འདེབས་འདྲ་པོ་དེ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་འདུག། བྱས་ཙང་དེའི་རྒྱུ་མཚན་བརྟེན་དེ་ངས་དེ་ཡང་དམིགས་བསལ་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡང་གླང་རི་ཐང་པའི་གི་དགོན་པ་དང་། ཨ་ནི་ད་ནང་བཞིན་གྱི་མཆོད་རྟེན་འདི་གི་ངོ་སྤྲོད་དུ་ཞུས་པ་ཡིན།